རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་1་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨི་རན་གྱི་མི་མང་གིས་འོས་བསྡུ་བྱས་པའི་སྲིད་འཛིན་ཁོང་ནི་ལས་གནས་ནས་དགོངས་པ་ཞུ་ཡིན་ཞེས་བྱས་རྩ་དགོངས་ཞུ་ཡས་ཀྱི་སྙན་ཞུ་དེ་ཡ་ཨི་རན་གྱི་གཞུང་ལ་ཕུལ་བ་རེད་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཨི་རན་གྱི་མི་མང་གིས་འོས་བསྡུ་བྱས་པའི་འོས་འདེམས་བྱས་པའི་སྲིད་འཛིན་གྱི་མཚན་ལ་མོ་སུད་པ་ཙི་ས་ཁན་ཟེར། ཁོ་རང་ཡིན་ན་སྤྱི་ལོ་1954་ལོའི་སྤྱི་ཟླ་9་པའི་ཚེས་29་ཉིན་མོ་དེ་ལ་ཨི་རན་ལ་སྐྱེས་སྐྱོ་ཅིག་རེད་ཤག་ཁོ་རང་གི་མི་ཚེ་གཅིག་ནང་གི་དུས་ཚོད་མང་ཆེ་དེ་ཡིན་ན་ཨེམ་ཆི་གི་ཕྱག་ལས་གནང་བསྡད་ཡོད་རེད། ཨེམ་ཆི་ནང་ནས་སྙིང་གཤག་བཅོས་བྱེད་མཁན་ཡོད་པ། འོང་དེ་གི་སྙིང་གི་ཨེམ་ཆི་ལགས་རེད་ཤག་སྙིང་གི་ཨེམ་ཆི་ལགས་ཅིག་ཡིན་ན་2024་གི་སྤྱི་ཟླ་7་པའི་ནང་ལོགས་ལ་ཨི་རན་གྱི་སྲིད་འཛིན་གྱི་འོས་བསྡུ་ག་ཡར་བཞེངས་བྱས་ཡིན་ན་འོས་ཐོབ་བྱས་ཨི་རན་གྱི་སྲིད་འཛིན་གྱི་གོ་གནས་འདི་ག་ལ་ཕྱག་ལས་གནང་བཞུགས་པ་རེད། 2024་སྤྱི་ཟླ་7་པ་ནས་བྱས་འགོ་བཙུགས་བྱས་ར་ད་ལྟ་བར་དུ་ཡིན་ན། ད་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ་ཁོ་རང་ཨི་རན་གྱི་སྲིད་འཛིན་གྱི་གོ་གནས་འདི་ནས་དགོངས་པ་ཞུ་ཡས་ཀྱི་ཡི་གེ་འདི་ཡར་གཞུང་ལ་ཕུལ་བ་རེད། ཁོང་གིས་དགོངས་པ་ཞུ་དགོས་ཡས་ཀྱི་རྒྱུ་མཚན་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་གི་ཨི་རན་གྱི་གནས་སྟངས་འདི་ཡིན་ན་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ཨི་རན་གྱི་གཞུང་ནང་ལོགས་ལ་ཁོ་རང་ཚོའི་གི་ནམ་རྒྱུན་གྱི་ཐག་བཅད་དང་གཞུང་འབྲེལ་གྱི་གནད་དོན་དེ་ཚོ་ཚང་མ་ལོ་ཡིན་ན་མང་ཆེ་ཅིག་ཡིན་ན་The Islamic Revolutionary Guard Corps ལབ་ཞིག་འདུག་ག་ཁ་ཆེ་གི་གསར་བརྗེའི་སྲུང་སྐྱོབ་དམག་དཔུང་ལབ་ཞིག་མི་འདུག་གས། འོང་དེ་ཁོ་རང་ཚོའི་ནང་ལོགས་ཀྱི་མི་དེ་ཚོ་ཡིན་ན་གྲོས་བསྡུར་བྱས་དང་ཐག་བཅད་དེ་བྱས། ཁོ་རང་ལ་ཡིན་ན་གཞུང་འབྲེལ་གྱི་དབང་ཆ་གལ་ཆེ་ཞིག་མེད་སྐྱོ་ཅིག་བཟོས་བསྡད་ཡོད་རེད་ས། འོང་དེ་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ན་ཁོ་རང་གི་སྲིད་འཛིན་གྱི་གོ་གནས་དེ་ནས་དགོངས་པ་ཞུ་གི་ཡིན་གསུངས་བསྡད་ཤག་ཡིན་ནའི་ལས་མི་མང་པོ་ཅིག་གིས་ཡིན་ན་ཨི་རན་ནང་ལ་ཡོད་པའི་མི་མང་པོ་ཅིག་གིས་ཁོང་ལ་དགའ་པོ་བྱེད་ཀྱི་ཡོད་རེད། ཁོ་རང་ཡིན་ན་དེང་དུས་ཀྱི་ལྟ་བ་ཡོད་སྐྱོ་ཅིག་བྱས་པ་དམངས་གཙོའི་ལྟ་བ་ཡོད་སྐྱོ་གི་ཆབ་སྲིད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨི་རན་གཞུང་གི་གལ་ཆེ་གི་གནད་དོན་དེ་ཚོ་ཚང་མ་ལོ་ཡིན་ན་ཁོ་རང་ཚོའི་གི་ཚོགས་པ་ཞིག་འདུག་བ། དེའི་ནང་ལོ་ཐག་བཅད་བྱས་ཁོ་རང་ལ་ཡིན་ན་ད་ཐག་བཅད་ད་དེ་འདྲས་ཀྱི་ནུས་པ་བཟོ་མ་རེད། དབང་ཆ་ཁྱོན་ནས་རང་ཡོད་མ་རེད་ས། འོང་དེ་རྐྱེན་བྱས་ན་རྩ་དགོངས་ཞུས་པ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་བསྡད་ཤག་ཟེར་ནས་ཨི་རན་གཞུང་གིས་ཡིན་ན་གནད་དོན་འདིའི་སྒང་ལ་གལ་སྲིད་འགྲེལ་བཤད་བརྒྱབ་མི་འདུག་འོང་དེ་འདྲས་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་ཨ་རི་དང་ཨི་རན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཁུ་ཝེ་ཊི་བ་ཁ་ཆེ་ལུང་པའི་ནང་ཡོད་པའི་ས་ཆ་འདི་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱིས་ཡིན་ན་ཌྲོན་ལས་འདི་བཏང་བྱས་ཡིན་ན་ཁུ་ཝེ་ཊི་གི་དམག་ཁང་དང་ས་ཆ་གལ་གནད་ཆེན་པོ་མང་པོ་ཅིག་ལ་གོ་མཚོན་གཡུག་འདུག་དམིགས་བསལ་གྱི་ཌྲོན་ལས་འདི་གཡུག་འདུག་ལབ་པའི་རྐྱེན་བྱས་ཡིན་ན་ཨ་རིས་ཨི་རན་གྱི་ Radar Site ལབ་ཞིག་འདུག་ག Radar ཞེས་པའི་ས་ཚིགས་འདིའི་སྒང་ལ་ཟེར་འདུག་ག་ཨི་རན་གྱི་ Radar ཞེས་པའི་གོ་མཚོན་དེ་ཚོ་སླེབས་དུས་ཙམ་པས་ཧ་གོ་ཡ་ཡོད་རྒྱུ་གི་འཕྲུལ་ཆས་བཞག་ས་མང་པོ་ཞིག་འདུག་ག་འོང་དེ་ཡིན་ན་ཨ་རིས་གཏོར་སྐྱོན་བཏང་པ་ཡིན་ལབ་བསྡད་ཤག་གི་དམག་དཔུང་ཞིག་འདུག་ར་བ། དེ་མིང་ལ་ག་རེ་ཟེར་འདུག་ལབ་པ་ཡིན་ན་US Military Central Command ཟེར་གི། ཨ་རི་གི་དམག་དཔུང་དབུས་བཀོད་འདོམས་ཁང་ཟེར་བ། ཁོ་ཚོས་ཡིན་ན་ཨི་རན་ནང་ལོགས་ཡོད་པའི་ Radar Site Radar ཞེས་པའི་ས་ཚིགས་དེ་ཚོ་ནི་གཏོར་བ་ཡིན་ལབ་བསྡད་ཤག་ད་ Radar Site ལབ་དེ་ཡིན་ན་ཧ་ཅང་གི་གལ་གནད་ཆེན་པོ་ཅིག་རེད་ཤག་དམག་རྒྱབ་པའི་སྐབས་སུ་ར་དམིགས་བསལ་གྱི་ Radar Site ཞེས་པ་དེ་ཡིན་ན་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ས། དམག་སྐབས་སུ་ནས་དུས་རྒྱུན་རྒྱལ་ཁབ་ཅིག་ལ་སྲུང་སྐྱོབ་བྱེད་ཆེད་དུ་དེ་གོ་མཚོན་ཅིག་གཞུ་གི་འདུག་ཅེས་ཤེས་རྟོགས་བྱུང་ཡ་ཡོད་རྒྱུ་གི་ནུས་པ་ཅིག་ཡོད་མ་རེད་པས། འཕྲུལ་ཆས་ཀྱི་འོང་དེ་གི་ས་ཚིགས་ཅིག་ཡོད་རེད་པ། འོང་དེ་ཨ་རིས་གཏོར་བ་རེད། ད་ Radar Site ལབ་དེ་ཡིན་ན་ཐག་རིང་པོ་ནས་གལ་སྲིད་དམག་གི་གནམ་གྲུ་སླེབས་པ་ན་ཧ་གོ་གི་རེད་ས། ད་དེ་ནས་ཌྲོན་ལས་སླེབས་པ་ན་ཧ་གོ་གི་རེད་ས། གོ་མཚོན་དེ་འདྲ་མ་འདྲ་གཡུག་ར་དེ་ཧ་གོ་གི་རེད་ས། གནམ་ནས་ས་ཁ་མ་བབས་གོང་ལ་རེད་པ། མ་ཟག་གོང་ལ་ཡིན་ན་གནམ་ནས་གཏོར་བཞག་ཡོད་རེད་པ། འོང་དེ་བྱས་ཁོ་ཚོ་ལ་ཕར་ཕྱོགས་ནས་ཅིག་གཞུ་ཡས་ཀྱི་གྲ་སྒྲིག་ཡོད་ན་ད་དེ་ལམ་སང་ཁོ་ར་ཉེན་བརྡ་བཏང་ཡ་ཡོད་རེད་པ། འོང་དེ་ཧ་གོ་གི་རེད། འོང་དེ་འདྲ་ཅིག་སོང་ཙང་ཡིན་ན་ Radar ལབ་དེ་ད་ལྟ་ཀམ་པུ་ཊར་ནས་ཧ་གོ་ཡ་ཡོད་རེད་པ། སིག་ནལ་ཟེར་གི་བརྡ་རྟགས་ཤིག་སྤྲད་ཡ་ཡོད་རེད་པ། འོང་དེ་གི་འཕྲུལ་ཆས་ཡོད་རྒྱུ་ཅིག་གི་ས་ཚིགས་ཡོད་རེད་པ། འོང་དེ་ཨ་རིས་གཏོར་བ་ཡིན་ལབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ལྷོ་ཨ་ཧྥེ་རི་ཀ་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རྩེད་འགྲན་པ་དེ་ཚོ་མེག་སི་ཀོ་ནང་ལོགས་སླེབས་ཀྱི་དུས་ཚོད་དེ་སླེབས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ལྷོ་ཨ་ཧྥེ་རི་ཀ་གི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རྩེད་འགྲན་པའི་ཁ་ཤས་ཅིག་ལ་ཡིན་ན་བི་ཛ་ཟེར་བ་ཐོངས་མཆན་དེ་མ་རག་པ་བྱས་མེག་སི་ཀོ་ནང་ལོགས་འགྲོ་ཡ་དེ་འོང་དེ་རྐྱེན་བྱས་ཡིན་ན་ཁོང་ཚོ་ཕྱིར་འགྱངས་བྱེད་དགོས་ཁེལ་བ་རེད་ཟེར་བ། ཡིན་ནའི་ལ་ཁོང་ཚོའི་གི་རེ་བ་བྱས་པ་ཡིན་ན་ད་ལོའི་2026་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་ནང་རྩེད་འགྲན་ནང་ལོགས་ཞུགས་ཐུབ་ཡས་ཀྱི་འབད་བརྩོན་བྱེད་བསྡད་ཡོད་རེད། ད་ལྟ་ལྷོ་ཨ་ཧྥི་རི་ཀ་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་རུ་ཁག་འདིའི་མིང་ལ་བ་ཧྥ་ན་བ་ཧྥ་ན་ཟེར་གྱི་རེད། ཁོང་ཚོ་དངོས་གནས་བྱས་པ་ཡིན་ན་མེག་སི་ཀོ་གི་རྐང་རྩེད་སྤོ་ལོ་རྩེད་ས་དེ་ལ་སླེབས་ཚར་བ་བྱེད་ཡོད་རེད་ས། ག་ཅི་ལབ་ན་སྤྱི་ཟླ་6་པའི་ཚེས་པ་11་གི་ཉིན་མོ་དེ་ལ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་འགོ་བཙུགས་དགོས་རེད་ཟེར་བ། དེ་སྔོན་ལ་ཡིན་ན་ཁོང་ཚོའི་མི་དེ་ཚོ་མེག་སི་ཀོ་ནང་ལོགས་སླེབས་རྗེས་ཡིན་ན་སྦྱོང་བརྡར་བྱས་ད་ལས་ཀ་མང་པོ་བཞག་ཡོད་རེད་ས། ཡིན་ནའི་ལས་ཁོང་ཚོ་ད་དུང་ལས་ཐོན་ཐུབ་ཡོད་མ་རེད། ཁོང་ཚོའི་རུ་ཁག་གི་མི་ཁ་ཤས་ལ་ཡིན་ན་ད་ལྟ་མེག་སི་ཀོ་ལ་འགྲོ་ཡས་ཀྱི་ཐོངས་མཆན་ཟེར་བ་ཝི་ཛ་དེ་རག་མི་འདུག་ལབ་བསྡད་ཤག་གལ་སྲིད་ལྷོ་ཨ་ཧྥི་རི་ཀ་གི་རྐང་རྩེད་སྤོ་ལོའི་རུ་ཁག་དེ་དུས་ཐོག་ལ་འབྱོར་མ་ཐུབ་པ་ཡིན་ན་ཨ་ནི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེ་ཡས་དེ་ནས་ཕྱིར་འཐེན་ཟེར་མ་རེད། སས་པེན་རྩེ་ཆོག་ཡ་མེད་སྐྱོ་ཅིག་བཟོ་གི་རེད་ས། ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་ཡིན་ན་2026་གི་སྤྱི་ཟླ་6་པའི་ཚེས་པ་11་ནས་འགོ་བཙུགས་རྗེས་ཡིན་ན་2026་གི་སྤྱི་ཟླ་7་པའི་ཚེས་པ་19་ལ་མཇུག་བསྡུ་དགོས་རེད་ཟེར་བ། འོང་དེ་ཡིན་ན་རྒྱལ་ཁབ་གསུམ་ཨ་རི་བྱས་མེག་སི་ཀོ་བྱས་ཁེ་ན་ཌ་དེ་ཚོ་གསུམ་གྱིས་རྒྱལ་ཁབ་གསུམ་གྱིས་མཉམ་འབྲེལ་བྱས་རྗེས་རྐང་རྩེད་སྤོ་ལོ་རྩེད་འགྲན་དེ་འཚོགས་ཡས་དེ་ཐོག་མ་དེ་ཆགས་བསྡད་ཡོད་རེད་ས། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་འོང་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སྲིད་འཛིན་ཁྲོམ་གྱིས་ཨ་རི་དེ་རང་བཙན་རག་རྗེས་ལོ་250་འཁོར་བའི་ཉིན་མོ་དེ་སྲུང་བརྩི་བྱེད་ཆེད་དུ་ཡིན་ན་ཨ་རིའི་ནང་ལོགས་ལ་སྐད་གྲགས་ཤིན་ཏུ་ཆེ་བའི་གཞས་པ་དང་གཞས་མ་དེ་འདྲས་གདན་འདྲེན་ཞུས་པ་རེད་ས། ཡིན་ནའི་ལས་དེ་ཚོས་ཡིན་ན་ཆབ་སྲིད་པའི་གི་ད་ཤུགས་རྐྱེན་མང་པོ་ཤོར་བ་དཀའ་ངལ་བྱུང་ཙང་ནི་སྲིད་འཛིན་ཁྲོམ་གྱི་གདན་ཞུ་དེའི་སྒང་ལ་གཞས་བཏང་ག་སླེབས་མེད་ལབ་བསྡད་ཤག་རེད་པ། དམིགས་བསལ་གྱི་གཞས་བཏང་མཁན་མང་པོ་ཞིག་འདུག་སྐད་གྲགས་ཆེན་པོ་མར་ཊི་ན་མེག་བྷ་རེད་ལབ་དེ་ཚོ་ཡིན་ན་དུས་རབས་90འི་ནང་གི་གཞས་མ་སྐད་གྲགས་ཆེན་པོ་འདྲ་རེད་ས། དེ་ནང་བཞིན་གྱི་བྷི་རེད་མའི་ཁལ་ལབ་འདྲ་འདུག་བྷི་རེད་མའི་ཁལ་ལབ་དེ་དུས་རབས་80་ཡོད་རེད་པ། དེ་ཚོའི་ནང་གི་ཨ་རིའི་ནང་གི་གཞས་པ་སྐད་གྲགས་ཆེན་པོ་འདྲ་ཅིག་རེད། ནས་མོ་རིས་ཇེ་ལབ་མང་པོ་ཅིག་ཡིན་ན་ཆབ་སྲིད་པ་དང་ཨ་ནི་འབྲེལ་བ་མ་བྱས་ཆེད་དུ་རེད་པ། ཨ་རི་གི་ལོ་250་འཁོར་བའི་ཉིན་མོ་དེ་ལ་གཞས་བཏང་ག་སླེབས་མེད་ལབ་བསྡད་ཤག་འོང་དེ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོ་མ་སླེབས་ནས་མ་སླེབས་ཟེར་བ། ཁོ་རང་ཡིན་ན་གཞས་པ་དང་གཞས་མ་དེ་ཚོ་ལས་སྐད་གྲགས་ཆེ་ཡོད། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཀྱི་མི་སྣ་དེ་ཁོ་རང་ཡིན། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། The man who gets larger audience than Elvis། ཁོ་རང་ཡིན་ན་ད་ལྟ་ཨ་རིའི་ནང་ལ་གཞས་པ་ཞིག་འདུག་རེད་པ། ཨེལ་ཝིས་ལབ་ཅིག་དེ་ལས་ཨོ་ཌི་ཡེན་སི་ལྟད་མོ་ལྟ་མཁན་མང་ང་ཁོ་རང་ལ་ཡོད་ལབ་བསྡད་ཤག་བྱས་ཙང་ཁོང་ཚོ་མེད་ནའི་ལས་སྐྱོན་མི་འདུག་བྱས་བྱས་ཁོ་རང་གི་ཨེགས་སྒང་མཉམ་སྤྱོད་བྱས་བསྡད་ཤག་སོང་དེ་འདྲའི་སྲིད་འཛིན་ཁྲོམ་ཁ་རྐྱང་པ་ཆགས་རྒྱུ་གི་གནས་ཚུལ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡོ་རོབ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཡོ་རོབ་ཀྱི་རི་ལིའི་ལམ་ཁ་རིང་ཤོས་དེ་སྤྱི་ཟླ་6་པའི་ཚེས་པ་25་ལ་དབུ་འབྱེད་ཀྱི་མཛད་སྒོ་ཚོགས་ཡས་རེད་ས། དེ་ཡིན་ན་ཡོ་རོབ་ཀྱི་ལོ་རྒྱུས་ནང་ལ་རིང་ཤོས་ཀྱི་རི་ལི་གི་ལམ་ཁ་འབྱོར་པ་འོང་དེ་ཆགས་བསྡད་ཤག་དེ་ལ་ཀི་ལོ་མི་ཊར་1300་འབྱོར་རེད་ས། དེ་ག་ནས་འགོ་བཙུགས་འདུག་ལབ་ཡིན་ན། ཡུཀ་རེན་གྱི་ས་མཚམས་འཁྲིས་ལ་ཡོད་པའི་ས་ཆ་ཞིག་འདུག་ར། ཡོ་རོབ་ནང་ལོགས་ལ་པྲེ་ཛི་ལིས་ན་ཟེར། དེ་ནས་བྱས་ཨ་ནི་མཐའ་མའི་དེ་ཁོང་ཚོའི་གི་བབས་ཚུགས་དེ་ཡིན་ན་ཧྥ་རེང་ཧྥུ་རོད་ལ་གནམ་ཐང་ཞིག་འདུག་ག་འོང་དེ་བར་དུ་ཨ་ནི་འགྲོ་ཐུབ་རེད། ཡུཀ་རེན་གྱི་ས་མཚམས་ཀྱི་ས་ཆ་པྲེ་ཛི་ལི་སི་ལ་ཞིག་འདུག་ག་འོང་དེ་ནས་འགོ་བཙུགས་རྗེས་ཡིན་ན་ཧྥ་རེང་ཧྥུ་རོད་ཨེར་པོར་ལ་གནམ་ཐང་དེ་བར་དུ་ཡིན་ན་ཆུ་ཚོད་18་མུ་མཐུད་ཅིག་འགྲོ་ཡ་ཡོད་སྐྱོ་གི་རི་ལི་ཅིག་རེད། རིང་ཤོས་ཅིག་རེད་བ་ཡོ་རོབ་ནང་ལོགས་ལ། དེ་ཊེན་རི་ལི་དེ་ཡིན་ན་རི་ལི་གཅིག་ལས་ཡོད་མ་རེད། ཡིན་ནའི་ལས་ཉི་མ་རྟག་པར་ཡར་མར་འགྲོ་ཡ་ཅིག་ཡོད་རེད་བ། གུང་སེང་དང་ཁྱོན་ནས་རང་མེད་པ་བྱས། ལམ་ཁ་གཅིག་ལ་འགྲོ་བསྡད་ད། One Direction ཟེར་འདུག་བ། ལམ་ཁ་གཅིག་ལ་ཁ་ཐུག་འགྲོ་བྱས་ཡིན་ན་ས་ཚིགས་དེ་ཚོ་ཀ་གི་ཀ་གི་ཀ་གི་བྱས་བརྒྱད། ས་ཚིགས་བརྒྱད་འདུག་རེད་བ། བརྒྱད་དེ་ཚོ་ཀ་གི་ཀ་གི་ཀ་གི་བྱས་ཁ་ཐུག་འགྲོ་བསྡད་རེད། ཡོ་རོབ་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། རི་ལིའི་བབས་ཚུགས་རིང་ཤོས་དེ་བརྒྱབ་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་ཡོ་རོབ་ཀྱི་ནུབ་ཕྱོགས་དང་ཤར་ཕྱོགས་མཐུད་ཡ་འབྱོར་བ་འོང་དེ་ཆེད་དུ་ཡིན་གསུངས་བསྡད་ཤག་ཡུཀ་རེན་ནས་བྱས་པོ་ལན་བར་དུ་འགྲོ་ཡ་རེད་ཤག་ཡོ་རོབ་ཀྱི་རི་ལི་རིང་ཤོས་དེའི་ནང་ལ་ཆ་རྐྱེན་ག་རེ་འདུག་ལབ་ཡིན་ན། ཡར་མར་འགྲུལ་བཞུད་བྱེད་མཁན་པེ་སེན་ཇར་ཟེར་བ་དེ་ཚོའི་མོ་ཊའི་ནང་རི་ལིའི་ནང་ལོགས་ལ་ཝའི་ཕའི་ཡོད་རེད་ས། གློག་བསགས་ས་བྱས་རེད་བ། ཨེར་ཀོན་ཌི་ཤི་ནིང་ཟེར་བ། འདི་ནས་ཁོང་ཚོའི་ནང་ལོགས་ལ་གསང་སྤྱོད་དང་ཁྲུས་ཁང་དང་དེ་ཚོ་ཚང་མ་ཡོད། རི་ལི་གི་པ་སེ་དེ་ནས་གོང་ཆུང་ཆུང་ཡིན་ས། ཡུ་རོ་10་མ་ཞིག་སྤྲད་ཡོད་མ་རེད་ལབ་བསྡད་ཤག་འོང་དེ་ཡོ་རོབ་ཀྱི་རི་ལི་རིང་ཤོས་ཀྱི་ད་དབུ་འབྱེད་ཀྱི་ཉིན་མོ་དེ་ཡིན་ན་སྤྱི་ཟླ་6་པའི་ཚེས་པ་25་2026་ནས་བྱས་འགོ་བཙུགས་བྱས་ནི་མི་དེ་ཚོ་འགྲུལ་བཞུད་བྱས་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བསྡད་ཤག་ཡོ་རོབ་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨེན་བི་ཌི་ཨ་ཞེས་པ་ མིས་བཟོས་རིག་ནུས་ཀྱི་ཅིབ་ལབ་བཟོ་མཁན་ཅིག་མེད་པས། འོ་འདི་གི་སྦྱིན་བདག་ཅིག་ཡོད་པ་ཅེང་སིན་ཧང་ལབ་དེ་ཐའེ་ཝན་ནང་ལོགས་ལ་དེ་རིང་རེས་གཟའ་ཟླ་བ་ལ་ག་རེ་ཁྱབ་བསྒྲགས་བྱས་འདུག་ལབ་པ་ཡིན་ན། ཁོ་རང་གི་ལས་ཁུངས་ནས་NVIDIA་ཞེས་པ་དེ་མི་སྒེར་པའི་personal laptop་ཟེར་གྱི་འདུག་PC་ཟེར་བ། མི་སྒེར་པའི་གི་གློག་ཀླད་ནང་ལོགས་ལ་བེད་སྤྱོད་བཏང་ཡག་གི་མིས་བཟོས་རིག་ནུས་ཀྱི་AI་ཅིབ་ལབ་དེ་བཟོས་ཡོད། འོ་འདི་བཟོ་ཡས་དེ་ཡིན་ན་ང་ཚོ་མི་སྒེར་པ་གཅིག་གི་གློག་ཀླད་དང་དེ་འདྲའི་བེད་སྤྱོད་བཏང་དུས་ཙམ་པས་སྟབས་བདེ་པོ་ཡོང་ཡས་དང་མགྱོགས་པོ་ཡོང་ཡས་དང་མ་འགག་ཡས་དང་དམིགས་བསལ་མི་སྒེར་གྱི་གནས་ཚུལ་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཡས་ཡོད་རེད་པ། འོ་འདི་འདྲས་ཅིག་བཟོས་ཡོད་བྱས་བྱས་ཁོ་རང་གི་ཐོན་ཁུངས་གསར་པ་ཅིག་ཡོད་རེད་པ། AI་ཅིབ་གསར་པ་དེ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ངོ་སྤྲོད་གནང་ཤག་ད་AI་ཅིབ་ personal use་ཟེར་གྱི་འདུག་མི་སྒེར་པ་བེད་སྤྱོད་བཏང་ཡ་ལ་ཁེ་ཕན་ག་རེ་ཡོད་རེད། ཁོང་གིས་འགྲེལ་བཤད་སྐྱོན་ཡ་ལ། དེ་ཡིན་ས་faster response། ང་ཚོས་ཅིག་ཡི་གེ་འཚོལ་ཡ་ནས་འདྲ་ཅིག་ལས་ཀ་བྱེད་དུས་ཙམ་པ་ཡིན་ན་མགྱོགས་པོ་མགྱོགས་པོ་ལས་འབྱོར་པ་མགྱོགས་པོ་མགྱོགས་པོ་བྱས་ཏེ་ཅིག་བྱས། གཉིས་པ་དེ་ཡིན་ན་better privacy because data stays on your device། སྒེར་གྱི་གནས་ཚུལ་དང་དེ་ཚོ་ཕྱིར་མར་འཁྱར་ཡ་དང་། ཨ་ནི་སོ་སོའི་གི་གནས་ཚུལ་དེ་ཚོ་ཡིན་ན་སོ་སོའི་གི་ལེབ་ཊོབ་ཟེར་མ་རེད་པས། དེ་ཚོའི་ནང་བསྡད་བསྡད་འབྱོར་བ་འོ་འདི་ཅིག་བྱས་རེད་པ། Some AI feature can work without internet access། ད་ལྟ་ཁོང་གི་བཟོ་རྒྱུ་དེ་ཡིན་ན་དྲ་རྒྱ་མེད་པ་ཡིན་ནའི་ལས་ད་དུང་ལས་དྲ་རྒྱ་Wi-Fi་དང་འདྲ་གློག་ཤིག་འདྲ་མེད་པའི་ས་ཆ་ཕྱིན་པ་ཡིན་ན་ནི་དྲ་རྒྱ་ལས་འབྱོར་བ་འོ་འདི་དྲ་རྒྱ་ཡོད་རྒྱུ་ཅིག་ཆགས་རེད། དྲ་རྒྱ་བེད་སྤྱོད་བཏང་ཐུབ་ཡ་ཡོད་རྒྱུ་འབྱོར་བ་འོ་འདི་བྱས། Lower cost because you don't need to rent cloud computing power། བྱས་ཙང་AI་ཁོང་གིས་བཟོ་རྒྱུ་གི་མིས་བཟོས་རིག་ནུས་དེ་ཡིན་ན་སྒེར་གྱི་བེད་སྤྱོད་བཏང་ཡ་དེ་ལ་ཁ་པར་དང་ལེབ་ཊོབ་ཀྱི་ས་ཆ་དེ་ཚོ་རྫོགས་པ་ཡིན་ན་cloud computing་ལ་དེ་ཚོའི་རྩ་ནས་གཡར་དགོས་དང་ཡང་མིན་ན་ཉོས་པེ་ཤ་སྤྲད་འདི་བྱེད་དགོས་དང་དེ་འདྲས་བྱེད་དགོས་མ་རེད། ཚང་མ་ལོ་ཡིན་ན་བསགས་འཇོག་བྱེད་ཐུབ་ཡ་ཡོད་རྒྱུ་ནུས་པ་ཆེན་པོ་ཡོད་རྒྱུ་ཅིག་རེད། གསར་པ་དེ་རེད་པ། New model་ལབ་དེ་ཡིན་ན་དེ་རེད་ས། Own solar panel་ཟེར་འདུག AI་གི་མིས་བཟོས་རིག་ནུས་ཀྱི་གློག་སོ་སོ་བཟོ་ཐུབ་ཡ་ཡོད་རྒྱུ་ཅིག་ཡོད་རེད་པ། ང་ཚོ་རྙིང་པ་དེ་ཚོ་ཡིན་ན་གློག་ཡིན་གཅིག་མིན་གཅིག་བསགས་ཆོག་ར། ཡིན་ནའི་ལས་ད་ལྟའི་གི་མིས་བཟོས་རིག་ནུས་གསར་པ་དེ་ཡིན་ན་ཁོ་གློག་བསགས་ཡ་ཡོད་རྒྱུ་ཅིག་ཡོད་རེད་པ། སོ་སོ་ཉི་མའི་འོད་ལ་བརྟེན་བྱས་ཡིན་ན་འོ་འདི་འདྲས་ཀྱི་བེད་སྤྱོད་ཆེན་པོ་ཡོད་རྒྱུ་ཅིག་རེད་བྱས་བྱས་ཁོང་གིས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་རིང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་ཞིག་མ་འདི་འབར་མ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། འབར་མའི་གི་ས་མཚམས་ཅིག་ད་ལྟ་རྒྱ་ནག་དང་འཁྲིས་ལ་ཡོད་རྒྱུ་གི་ས་ཆ་ཅིག་ཡོད་རེད་ས། ས་ཆ་དེ་ལ་ཡིན་ན་འབར་གས་ཅིག་བྱུང་བ་རེད། འབར་གས་ཅིག་ཞེད་སྣང་ཚ་པོ་ཅིག་བྱུང་བྱས་ཡིན་ན་མི་46་གྲོངས་ཤག་ཟེར་བ། ད་ལྟ་རང་རེད་ཤག་གྲོངས་བྱས་ཡིན་ན་མི་མང་པོ་ཅིག་ཡིན་ནའི་ལས་རྨས་སྐྱོན་ཚབས་ཆེན་ཅིག་ཕོག་ཤག་ད་ལྟ་འབར་གས་བྱུང་སའི་གི་ས་ཆ་དེ་ལ་ཡིན་ན་ཁྱིམ་ཚང་200་ཙམ་ཡོད་ས་དང་། ས་ཆ་དེ་ཡིན་ན་ད་ལྟ་འབར་མ་ནང་ལོགས་ཡོད་པའི་དམག་གི་ཚོགས་པ་ཞིག་འདུག་རེད་པ། TNLA་ལབ་ཞིག The Ta'ang National Liberation Army་ལབ་ཤག་བཅིངས་འགྲོལ་དམག་མི་ལབ། ཐང་བཅིངས་འགྲོལ་དམག་མི་ལབ་དེ་ས་ཆ་དེ་འཇུས་ནས་བསྡད་བསྡད་ཡོད་རེད། དམག་གིས་ཟིན་བསྡད་རྒྱུ་དམ་དྲག་ཆེན་པོ་ཡོད་རྒྱུ་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། འོ་དེ་ལ་ཡིན་ན། ཁོང་ཚོའི་གི་འདི་རེད་ཟེར། ད་mining་ས་ཆ་འདི་གཏེར་ཁ་བྲུ་ས་ཅིག་ཡོད་རེད་པ། འོ་འདི་འབར་གས་བྱུང་བ་རེད་ཟེར་གི། གཏེར་ཁ་སྔོག་ས་དེ་འབར་གས་བྱུང་བྱས་ཡིན་ན་ཨ་ནི་མི་མང་པོ་ཞིག་གྲོངས་པ་རེད་ཟེར་གི་རེད་པ། ཨ་ནི་གསར་ཁང་ནང་ཡིན་ན་འབར་གས་བྱུང་རྒྱུ་དང་དུ་བ་ཐོན་བསྡད་རྒྱུ་འདྲ་ཡོད་མ་རེད་པས། གནམ་ལ་འོ་འདི་འདྲའི་གནས་ཚུལ་མང་པོ་ཅིག་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་འབར་མ་ནང་ལོགས་ལ་མི་46་གྲོངས་ཟེར་མ་རེད་པས། དེ་གཏེར་ཁ་བྲུ་ས་དེ་འབར་གས་བྱུང་བྱས་རེད་པ། དེའི་ནང་ལོགས་ཡིན་ནའི་ལས་རྒྱ་མི་འདྲ་མང་པོ་འདུག་ལབ་བསྡད་ཤག་གཏེར་ཁ་བྲུ་ས་དེ་ལས་ཀ་བྱེད་མཁན་དང་འདྲ་ཡོད་རེད་པ། རྒྱ་མི་འདྲ་འོ་དེ་ཚོ་གྲོངས་ཤག་ཟེར་གི། ཁ་ཆེ་ལ་ས་ཆ་དེ་རྒྱ་ནག་གི་ས་མཚམས་ཅིག་ཆགས་བསྡད་ཡོད་རེད། ད་འབར་མ་ནང་ལོགས་ལ་རྒྱ་མི་དཔེ་མང་པོ་ཡོད་རེད། རྒྱ་མིའི་མི་འབོར་དེ་ག་ཚོད་འདུག་ལབ་ཡིན་ན་ས་ཡ་1.5་ཞིག་རྒྱ་ནག་གི་མི་རེད་པ། འབར་མ་ནང་ལོགས་ལ་ཚོང་བརྒྱབ་བསྡད་མཁན་དང་ད་འདྲ་མི་འདྲ་ཡོད་རེད་པ། དེ་འདྲ་མང་པོ་ཅིག་ཡོད་རེད་ས། འོ་དེ་ཡིན་ན་འབར་མ་གི་མི་འབོར་1%་ནས་3་ཡོད་རེད་པ། འོ་དེ་ཆགས་བསྡད་ཡོད་རེད། ད་ལྟ་འབར་མ་ནང་ཡོད་ཀྱོག་གི་རྒྱ་མི་ཡོད་མ་རེད་པས། དེ་ཚོ་ཡིན་ན་འབར་མ་ནང་ལོགས་ལ་ཚོང་རྒྱག་པོ་རེད་ས། ཚོང་རྒྱག་ཡ་དེ་མང་ཆེ་ཡིན་ན་འབར་མ་གི་ཅ་ལག་ཕར་ཚུར་ཨོར་ཌར་བྱས། རྒྱ་ནག་གི་ཅ་ལག་འབར་མ་ནང་ལོགས་ཨོར་ཌར་བྱས་ཀྱི་ཚོང་རྒྱག་པོ་རེད་ས། དེ་ནས་wholesale market་ཟེར་དུས་ཅ་ལག་སྡེབ་ཚོང་རྒྱག་ཡ་གི་དེ་འདྲ་ཚོང་ཁང་ཟིན་བསྡད་ཡོད་རེད་ས། དེ་ནས་ཅ་ལག་ཡར་མར་ཨོར་ཌར་བྱས་ཀྱི་དེ་འདྲ་བཟོ་ཚོང་ཁང་ཡོད་རེད་པ། འོ་དེ་འདྲ་ཡང་བཙུགས་ཡོད་རེད་ས། དེ་ནས་རྒྱ་མི་བཟོ་གྲྭ་བཙུགས་བསྡད་ཡོད་རེད། དེ་ནས་རྒྱ་མི་མང་པོ་ཅིག་གིས་ཡིན་ན་ད་ལྟ་གཏེར་ཁ་བྲུ་ཡ་དང་དེ་འདྲའི་སྦྱིན་བདག་བྱས་བྱས་བསྡད་བསྡད་ཡོད་རེད་ས། གཏེར་ཁ་བྲུ་ཡ་དེ་ཡིན་ན་བྱང་ཕྱོགས་ལ་ཡོད་པའི་འབར་མ་ནང་ལོགས་ལ་jade་ལབ་ཅིག་ཡོད་པ། མཚུར་ལབ་ཅིག་རྒྱ་མི་དེ་ཚོ་སྔོན་པོ་འདྲ་ཞིག་ལྟ་གི་འདུག་པ། དེ་ཚོ་སྐད་གྲགས་ཆེན་པོ་རེད་ས། དེ་ནས་rare earth་ཟེར་འདུག་པ། ས་དཀོན་པོ་རིགས་མང་པོ་ཞེ་དྲག་ཡོད་རེད་ས་འབར་མ་ནང་ལོགས། དེ་ནས་མཱན་མཱ་ཞེས་པ་འབར་མ་ནང་ལོགས་ལ་ཡིན་ན་རྒྱ་མི་དཔེ་མང་པོ་ཡོད་རེད་ས། ད་ལྟ་འབར་མ་དེ་ཡིན་ན་ཡུན་ནན་ཡོད་པ། འོ་འདི་གི་ས་མཚམས་ཅིག་ཆགས་བསྡད་འདུག་པ། འོ་འདི་རྐྱེན་བྱས་ཡིན་ན་འོ་དེ་འདྲའི་འབར་མ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་གི་གྲོང་ཁྱེར་ཧ་ཨར་པིང་ལབ་ཅིག་ཡོད་རེད་པ། འོ་འདི་ལ་ཡིན་ན་ ཁ་སང་སྤྱི་ཟླ་5པའི་ཚེས་པ་31གི་ཉིན་མོ་དེ་ལ་བྱེ་མའི་གི་རླུང་འཚུབ་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་རྒྱ་ནག་གི་བྱང་ཤར་སུ་ཡོད་པའི་གྲོང་ཁྱེར་ཧ་ཨར་པིང་ཞེས་པ་དེའི་ས་ཆ་དེ་ལ་བྱེ་མའི་གི་རླུང་འཚུབ་ཆེན་པོ་ཞེ་པོ་ཅིག་བབས་བརྒྱབ་བྱས་རེད་པ། མི་ཊར་དེ་མཐུག་ཚད་དེ་ཡིན་ན་མི་ཊར་100ཐམ་པ་ཡོད་ཀྱོག་གི་རླུང་ལྷགས་པ་ཞིག་བརྒྱབ་བྱས་ཡིན་ན་ལྷགས་པའི་ནང་ལོགས་བྱེ་མ་ཡོད་ཀྱོག་འདྲ་ཅིག་བརྒྱབ་བསྡད་ཤག་ཁོང་ཚོའི་གི་ཕ་གིའི་ས་ཆ་དེ་ཚོ་ཡིན་ན་གནམ་ཁོ་རང་ཡིན་ན་བྱེ་མ་དང་དེ་འདྲས་ཅིག་སྨུག་པོ་བཟོ་ཅིག་ཆགས་བསྡད་ཤག་ཞེད་སྣང་ཚ་པོ་ཞེ་པོ་བྱུང་སོང་ལབ་བསྡད་ཤག་དམིགས་བསལ་གྱི་ད་དུང་ལྕང་མ་དང་འདྲ་ཡོད་རེད་པ། དེ་ཚོ་ཁོ་རང་གོག་ཡ་ཅིག་ཡོད་རེད་པ། གོག་བྱས་ནི་ཁོ་རང་གོག་འགྲོ་ཡ་ཅིག་ཡོད་རེད་པ། དེ་འདྲས་ཡང་བྱས་ཤག་རྒྱ་མི་དེ་ཚོའི་ནང་གི་ཐོག་ཡོད་རེད་པ། ཐོག་དེ་ཚོ་ལྷགས་པས་འཁྱེར་འགྲོ་ཤག་བྱེ་རླུང་གིས། དེ་ནས་ཉི་མའི་གུང་ཡིན་ན་རླུང་དེ་བྱེ་མ་ཡོད་ཀྱོག་རླུང་དེ་བརྒྱབ་བྱས་ཡིན་ན་ནག་ཁུང་ནག་ཁུང་ཆགས་ཡ་ཅིག་ཡོད་རེད་པ། ཉི་མའི་གུང་ལ་ནག་ཁུང་ནང་བཞིན་འདྲ་ཆགས་ཤག་ད་ལྟ་རླུང་གི་ཚད་གཞི་དེ་ཡིན་ན་13རེད་ཤག་དེ་ཡིན་ན་ཛ་དྲག་ཆེན་པོ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཟེར་བྱས་རྒྱ་ནག་གི་གསར་ཁང་ནང་ལ་ལབ་དེ། འོ་འདི་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཅང་གོ། བའི།